དེ། དཀྲུག་དཀྲུག་བཏང་རོགས་ཞིམ་ཞིམ་འགྲོ་གི་འདུག་ད། ཇུ་ལེ། བཀྲ་ཤིས་བདེ་ལེགས། Welcome back to my YouTube channel. ངའི་མིང་ལ་དཔལ་ལྡན་རཱ་ཛ། ཚང་མ་གི་ཕེ་ཝ་རིཊ་ཡུ་ཊུབ་པར་དེ། ཚང་མ་ལོ་བདེ་པོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ད་དེ་རིང་ཡུ་ཊུབ་པར་ཆམ་པ་དེ་ན་ཤག་ད་མགྱོགས་པོ་དྲག་ཡ་རེ་བ་ཡོད། དེ་རིང་ང་ཚོ་འདི་ཝེ་སི་མིན་སི་ཊར་ལ་ནས་སེ་ར་སྨད་ཀྱི་མཁན་ཟུར་རིན་པོ་ཆེ་གི་ཆོས་ཚོགས་ཆེན་པོ་ཞིག་ཡོད་རེད། འོ་འདི་ལ་ང་ཚོ་ཊུར་སྐུ་ཞབས་བཏང་ཡ་ནས་ང་ཚོ་རོགས་པ་འདི་ཚོ་ལ་འདི་བ་ལ་ཞལ་ལག་ལ་ཨིན་ཝའིཊ་བྱས་སོང་། ཨ་ནས་འདི་མཉམ་དུ་ང་ཚོ་རོགས་པ་ཁ་ཤས་ཀྱི་སྐྱེས་སྐར་རེད་ཤག་ཨ་ནས་ཆ་ལ་ཡང་ཆོས་ཚོགས་ཀྱི་ཊུར་ཆུང་ཆུང་ཞིག་བཏང་དགོས་བསམ་སོང་། རྣམ་པ་ཚོ་ལ་ཡུ་ཊུབ་བརྒྱུད་ནས། ཨ་ནས་ཚང་མ་ལོ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ད་དེ་རིང་ཞོགས་ཀས་ང་ཚོ་འདི་སླེབས་ད་ཆོས་ཚོགས་ལ། ཆོས་ཚོགས་མིང་དགའ་ལྡན་ཆོས་གླིང་ས། དགའ་ལྡན་ཆོས་གླིང་། ཆོས་ཚོགས་མིང་དགའ་ལྡན་ཆོས་གླིང་། Tibetan Manjushri Center ས། ཆོས་ཚོགས་འདི་ནས་འགོ་བཙུགས་དགོས་རེད། ཆོས་ཚོགས་འདི་ས་ཆ་དཔེ་ཆེན་པོ་འདུག་ད་ད། གེ་ཊི་འདི་འདི་ནས་འགོ་བཙུགས་དགོས་རེད། གེ་ཊི་ག་འདྲ་འདུག་ད། གེ་ཊི་རྒྱག་ཡ་འདུག་ཁོ་རང་པ་རའི་ཝེ་ཊི་རེད་ཤག་ས་ཆ་ད་ད་ག་འདྲ་ཡག་པོ་འདུག་དམིགས་བསལ་གྱི་པར་ཀིང་དཔེ་ཆེན་པོ་འདུག་ད། ཕྱི་ལོགས་ནས་འདི་འདྲ་འདུག་ཨ་ནི་ནང་ལོགས་ཅིག་ལྟ་བ་མ་རེད། ཆོས་ཚོགས་འདི་སྔོན་མ་2002་ལོ་ལ་བཙུགས་ཡིན་ས་རེད། ད་འདི་ད་ཆོས་ཚོགས་ག་འདྲ་ཆེན་པོ་འདུག་ལམ་ཁ་དཀྱིལ་མ་དེ་བ་རེད་ད་ཝེ་སི་མིན་སི་ཊར་གྱི། ཨ་ནི་ང་ཚོ་རོགས་པ་ཚོ་ནང་ལོགས་སླེབས་ཡིན་ས་རེད། ནང་ལོགས་ག་རེ་ག་རེ་ལྟ་དགོས་མ་རེད། འདུག་སེ་རི་སེབ་ཤན་རེད་ཤག Please write and print your full names. འདི། འདི། སྐྱབས་མགོན་རིན་པོ་ཆེ་ཆོས་ཚོགས་འདི་ལ་ཚར་གཉིས་གདན་འདྲེན་ཞུས་ཤག་མཁན་ཟུར་རིན་པོ་ཆེ་བློ་བཟང་འཇམ་དབྱངས། དགའ་ལྡན་ཆོས་གླིང་། འདི་འདྲའི་རེད་ཤག་ནང་ལོགས་འཛུལ་བ་དང་། ད་ད། ཐོག་ས་གཉིས་ཡོད་ས་རེད། ཨ་ནི་འདུག་སེ་རུམ་འདུག་ར། འདི་རྒན་གྱི་གཟིམ་ཆུང་རེད་ཤག་མཁན་ཟུར་རིན་པོ་ཆེ་གི་གཟིམ་ཆུང་། ད་ནི་སྒོ་བརྒྱབ་ཡིན་ས་རེད། ནང་ལོགས་ལ་ཀི་ཅན་འགྲོ་གི་མ་རེད། མི་ཚང་མ་ཀི་ཅན་ནང་ལ་ཡོད་རེད། ཝའོ། བཀྲ་ཤིས་བདེ་ལེགས། མི་ཚང་མ་བདེ་བ་བདེ་བདེ་དང་དཀོན་མཆོག་གསུམ། གཅིག་གཉིས་གསུམ་བཞི། མི་མང་པོ་ཞིག་འཛོམས་ཤིག་གི་དེ་རིང་ག་རེ་རེད་ད། ད་ག་རེ་པར་ཊི་རེད་དེ་རིང་། བླ་དཀར་པར་ཊི་མ་རེད། ད་རེས་ས་བུ་བླ་མ་གི་བར་ཐི་ཌེ་རེད་ས། ས་བུ་བླ་མ་གི་བར་ཐི་ཌེ། བར་ཐི་ཌེ་དྲུག་པ། བར་ཐི་ཌེ་དྲུག་པ་དེ། བར་ཐི་ཌེ་དྲུག་པ་དེ་རེད་ས། ལོ་གཅིག་ལ་ས་དྲུག་རེད་ས། བྷའི་དེ་ལས་ཡོད་ད། བར་ཐི་ཌེ་བྷའི། ཧ་ཧ། བར་ཐི་ཌེ་བྷའི། བར་ཐི་ཌེ་བྷའི་ལས་ཀ་བྱེད་དེ་ཤག་ད་ལབ་ཆུ་ར་བ་རེ་ག་འདྲའི་ཞིམ་པོ་སྐྲག་དེ་ཤི་ད་ད། Coffee is sweet, Marina Kini, mango juice, Niagara is Red Bull, Monster, Lina, དེ་རིང་རྒན་ས་བུ་བར་ཐི་ཌེ། དེ་རིང་རྒན་ས་བུ། དེ་རིང་རྒན་ས་བུ་བར་ཐི་ཌེ་རེད་བ། ས་ནི་ས་ནི་རེད་ད། དེ་རིང་ང་ཚོ་ཨེ་ཌི་ཝན་སི་བཏང་དེ་རེད་ད། ཨ་ལས། བར་ཐི་ཌེ། ཨ་ལུ་མང་པོ་དང་ཐོ་རོ་བ་ལེ་དང་ད་ང་ཚོ་ཤ་མོ་མང་པོ་ཡོད་རེད་ད། ཨ་ཊམ་མང་པོ་ཡོད་རེད་ད། ཨའི་ཊམ་མང་པོ་བཟོས་རེད། ད་མི་40་ལྷག་གི་ཁ་ལག་བཟོ་དགོས་རེད། མི་སྐུ་མགྲོན་མང་པོ་ཡོད་ས་རེད་ད་དེ་རིང་། མི་40་ལྷག་རེད། 40 peoples? Wow. Wow, birthday boy is, today is your birthday. Thank you so much. Everyone wish for Gen Sabu. Kesang birthday coming soon. Birthday boy ཚོགས་ར་ཡ་དེ་ཟེར། ད་ནང་ལོགས་ལ་ཆོས་ཚོགས་ཀྱི་འགན་འཛིན་ཅིག་བཏང་འོང་མ་རེད། རྒན་ཉི་མ་ལགས་བཀྲ་ཤིས་བདེ་ལེགས། ཅིག་བཏང་འོང་མ་རེད། ཆོས་སྒོ་ལ་ཆོས་ཚོགས་ཀྱི་ཚོགས་ཁང་ཡོད་ས་རེད། ཚོགས་ཁང་ཅིག་མཇལ། འདུག་སེ་སྐལ་བཟང་བཟང་འགྲོ་ཡར་ཤག་སབ་གདན་ག་འདྲས་ཡིན་འདུག་བཏིང་ཤག་ད། ཚོགས་ཁང་འདི་རེད་ཤག་དེ། དང་པོ་ཚོགས་ཁང་དེ་རྣམ་པ་ཚོ་ལ་མཆོད་མཇལ་ཞིག་དང་། རྗེས་ལ་ང་རང་མཆོད་མཇལ་ཞིག་ཞུས། འདི། མཆོད་བཤམས་འདི་ཚོ་ག་འདྲའི་གྲ་འགྲིག་པོ་བཟོས་ཤག་མདུན་ལ། འདི་ནི་རུམ་ཅིག་འདུག་ད། འདི། བཀའ་འགྱུར་བསྟན་འགྱུར་ཚང་མ་འདི་ལ་འདུག་སེ། རུམ་ཡོད་ས་རེད། སྔོན་མ་སྐྱབས་མགོན་རིན་པོ་ཆེ་2016་ལ་གཅིག་ཨ་ནི་2000་ག་ཚོད་གཅིག་ཚར་གཉིས་གདན་འདྲེན་ཞུས་རེད་ས། ཆོས་ཚོགས་འདི་རྩ་ཆེན་པོ་རེད་ཤག་འདི་ལ་རུམ་ཅིག་འདུག་དེ། ཀྲུག་ཀྲུག་བཏང་རོགས་ཞིམ་ཞིམ་འགྲོ་གི་འདུག་ད། ད་ག་སི་པན་བླུགས་ས་སི་པན་བླུགས་ས་རེད། སི་པན་དུ་དགོས་ས་མ་རེད། དགོས་ས་མ་རེད། སྒོག་པ་འུ་ཚུགས་ཡིན་ད། སྒོག་པ་ཡག་པོ་བླུགས་ཤག་ཏག་ཏག་ཞིམ་པོ། འགྲིག་ས་རེད་ད། སི་པན་སོ་སོ་བླུགས་ཤག་འགྲིག་རོ། That looks so good. So good, yes. Green onion. So I put already. We have lot of green onion. You need more, there's more. Yeah, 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 yeah. ལེ་པིང་དང་ས་ལཌ་གྲ་སྒྲིག་བྱས་བསྡད་ཤག་ཅོ་ལུ་ར་ག་རེ་གྲ་སྒྲིག་བྱེད་དགོས་རེད། No, need acid. Need an acid. Acid? I did put vinegar already. Needs more. More? You want a little lemon? Soy sauce. Lemon. Soy sauce. Just for acid. Okay. Little bit. Not only one. Needs a little. ये देख दो। Soy. Hello, སུ་སླེབས་ཤག་སྐུ་མགྲོན་དུ་ག་ལེ་ག་ལེ་ཕེབས་འོང་འདུག་ད། རྔན་པ་ཁྱེར་སླེབས་ཤག་ག་རེ་ཁྱེར་སླེབས་ནས་ས་བུ་ལ། ས་བུ་བླ་མ་རྔན་པ་རེད། ས་བུ་བླ་མ་རྔན་པ་རེད། ད་ང་ཚོ་མང་ཆེ་ཚ་ས་འདུག་ད། ཁ་ལག་གྲ་སྒྲིག་ཚང་མ། ཨ་བཀྲ་ཤིས་འགྲེལ་བཤད་རྒྱབ་ད་ག་རེ་ག་རེ་ཟེར་རེད་ད། Basmati rice. Basmati rice. This is masuri dal. Masuri dal. དེ་ད་འདི་བོད་པ་ག་ཡོད་ན་མེད་ན་འདི་ལེ་པིང་དཀར་པོ་འདི། ལེ་པིང་འདི། ད་འདི་ཕིང་། ཕིང་། ལེ་པིང་བཟོ་མཁན་སུ་རེད། ཨ་ཅག་བཀྲ་ཤིས་ཀྱིས་བཟོ་ཡོད་རེད་ད་སི་པེ་ཤལ། ག་དུས་ན་ལེ་པིང་མ་གཏོགས་ཟ་ཡ་མ་རེད་ད་ལེ་པིང་འདི་ཞུ་བཟོ་གི་རེད་ད། འདི་སུས་བཟོས་རེད་ད་ལབ། ད་འདི་ཀི་མལ་འདི་སུ་རེད་འདི་དཀོན་མཆོག་གསུམ་འདི། འདི་ཨ་ཅག་ར་ན་གིས་བཟོས་རེད། སྐལ་བཟང་། Birthday boy. Birthday. སྐད་བཏང་ང་ད་སྐུ་ཞབས་ཚོ་ག་ལེ་ག་ལེ། ཞལ་ལག་ཕེབས་ཤོག་སྐུ་ཞབས་ཚོ་སྐད་ཆ་བཤད་ནས་སྐྱིད་ཏོག་གོ་ཞུ་དེ་ཤི། Yes. Oh, yeah. Oh. Happy birthday. འདི་བ་ལ་མིང་བྲིས་དགོས་རེད་ལགས་ད། དམ་ཆོས་རིན་པོ་ཆེ་འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཞལ་ཟས་རོ་བརྒྱ་ལྡན་པའི་ཡིད་འཕྲོག་དབང་། དཔལ་འབྱོར་ལྡན་ནས་རྒྱལ་བ་སྲས་བཅས་ལ། བསྟན་པའི་གནས་ཡུལ་འགྲོ་བ་འདི་དང་འདི། འབྱོར་ལྡན་བསྟན་འཛིན་སྲས་ལ་སྤྱོད་པར་ཤོག་ཁ་ཟས་སྨན་དང་འདྲ་བར་རིག་པ་ཡི། འདོད་ཆགས་ཞེ་ཞལ་ལག་མཉེས་པོ་ཡོང་བའི་རེ་བ་ཡོད། ཞལ་ལག་ག་འདྲ་བྱུང་སོང་། ཨ་ལས། ཞིམ་ཤོས། དཔེ་ཞིམ་པོ་བཟོས་འདུག་རོ། སུབ་དེ། སབ་སི་ཀ་རའིབ་རོགས་ཅིག་ལབ་འོར་དང་ཅོ་ལོ་ར་ཅིག་ལབ་འོར་དང་། ཁ་སང་ངས་ལབ་ཡིན་པ་ད་རེས་ཁྱོད་རང་ལབ་ལབ། ཅོ་ལོ་ར་ལབ་དང་། རིན་འགྲོ་དུ་ཁྱོད་རང་ཁྱེར། དངོས་གནས། དེ་རིང་ངས་ལབ་ཀྱི་ཡིན་ད། ཁྱོད་རང་ཚོ་གཅིག་བྱེད་དགོས་ད། མ་བྱས་ན་ཀུན་སྤྱོད་ལ། མ་བྱས་ན་འགྲིག་མ་རེད། རི་མོར་གནས་ཚར་ཟེར་ཡ། རི་མོར་ཀོན་ཊོལ་བྱས་ཚར། ཕ་གི་འདི་ནས་མང་དུ་ད་རི་མོར་གི། Delicious coffee. Turkish coffee. Turkish coffee? Turkish coffee. Latte? And then last we'll make Turkish coffee latte. Yeah. Wow, thank you. How many? Three, two. Birthday cake timing རེད་ཤག་ཀེག་ཞིམ་མདོག་ཁ་པོ་ཞུ་འདུག་ཨོ་ཧོ། ཨོ་བཀྲ་ཤིས་བདེ་ལེགས། རྒན་ས་བུ་བར་ཌེ། བཏང་རྒྱུ་རེད་སྒུག་བསྡད་ཡོད་ད། ཊའི་མིང་ཏག་ཏག་སླེབས་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། པར་རྒྱག་པར་ད། ཁྱོད་ག་ལ་བཀྲ་ཤིས་བདེ་ལེགས། ད་ལ། ཡ་བཀའ་སློབ། ད་སམ་བུ་བླ་མ་དེ་ཚོ་དེ་ནི་ཁ་བརྡ་ཡོད་གི་རེད། ད་རེས་བཀྲ་ཤིས་པའི་ཉི་མ་རྟེན་འབྲེལ་པའི་ཉི་མ་ཕུན་སུམ་ཚོགས་པའི་ཉི་མ་ཟེར། སམ་བུ། པར་ཞིག་ལ་མ་མཇལ་བས། སམ་བུ་བླ་མ། སམ་བུ་ཡང་སྐད་གྲགས་ཆེན་པོ་ཞིག་ཆགས་ན་ཡང་འོང་མ་རེད། སམ་བུ་ངོ་ཚ་ཞིག་དེ་རིང་། བཀྲ་ཤིས་བདེ་ལེགས། ས་བུ་མཉམ་བྱས་ཟེར། ཚང་མ་བར་ཌེ་རེད་བྱ་དེ་རིང་། Oh, one, two, three, four, five, birthday. Thank you. ཁ་ཏ་ནས་རྔན་པ་པུ་ར་ཨ་ཅག་ཞིག་ཕོ་ལ་ར་ཤ། ཁ་ཏ་མོ་ངས་ཤོག་བྱ་དྲག་ག་རྩི་རོགས་བྱེད་ག་ཨ་ཅག་ཞིག་ཤོག་བྱ་ཤོག་བྱ་ཁོ། ཤོག་བྱ་འདུག་མི་འདུག་བཱའི་བཱའི། བཱའི་བཱའི་པར་རྒྱག་ནས་ཨ་ཚར་ད་མི་མང་པོ་ཞུགས་འདུག་བཱའི་བཱའི། དེ་ཕྲུ་གུ་རེ་ཞིག་འདུག་ད།